རྣམ་པ་ཚང་མ། ད་དེ་རིང་ངས་ཁྱེད་ཚོ་ལ་གང་ཞུས་ཡོད་ཟེར་ན། ད་ཁ་སང་སྔས་མ་ངས་གོང་ཞུས་པ་ནང་བཞིན་རེད། མངའ་རིས་རྒྱལ་རབས་འདི་ད་ལྟ་བོ་ཅིག་བཟོས་ཚར་བྱས་པར་སྐྲུན་ཞུས་ཟིན་པ་ཡིན། འོ་ད་དེ་ད་རང་བྱས། ད་མངའ་རིས་ཀྱི་ནང་ལ་དགོན་པ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། བསྐལ་པ་ཡ་ཐོག་ཡ་ཐོག་སྐབས་ལས་ཀའི་དགོན་པ་དེ་འདྲ་བྱུང་ཡོད་ས་འདུག་ད་དེ་ནས་ཀྱི་ལོ་ཆེན་རིན་ཆེན་བཟང་པོ་སྐབས་ནས་བྱས་ཏེ་ད་དེ་བསྟན་པ་ཕྱི་དར་གྱི་སྐབས་ནས། བསྟན་པ་ཕྱི་དར་གོང་ལ་ད་གཡུང་དྲུང་བོན་གྱི་དགོན་པ་ཡོད་པ་དེ་ད་ལྟ་ཁྱུང་ལུང་དངུལ་དཀར་དང་ཨ་ནི་གུར་གྱམ་དགོན་པ་གཉིས་ཆགས་བསྡད་ཡོད་རེད། དེ་བྱས་ཙང་ད་དེ་དུས་དགོན་པ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་དགོན་པ་དེ་ཚོ་གི་ཨ་ནི་མི་ནི་ཁྱད་མེད་པའི་ཨ་ནི་ད་ས་གྲངས་མང་པོ་ཞེ་པོ་མྱངས་བྱས། ཨ་ནི་ཕྱིའི་དམག་ནང་གི་དགྲ། ད་དེ་འདྲ་གི་རབ་འབྲིང་ཐ་གསུམ་མྱངས་པའི་ཨ་ནི་དགོན་པ་སྟོང་ནག་དེ་གི་ལོ་རྒྱུས་དེ་རྒྱ་གར་ནང་ལ་ང་རང་ཚོ་མཁས་པ་བྲིས་ཀྱང་ངས་མཇལ་མ་སོང་། ད་ཁ་ཐོག་ཞུས་ཀྱང་ཡིན་ན། བོད་ནས་བྲིས་བཞག་པ་གངས་རི་བ་ཆོས་དབྱིངས་རྡོ་རྗེ་གིས་བྲིས་བཞག་པ་དེའི་ནང་ལ་མངའ་རིས་དགོན་པ་མང་པོ་ཅིག་ལོ་རྒྱུས་འདུག་ཡིན་ན་དགོན་པ་ཆ་ཚང་ཅིག་མི་འདུག་ད་དེ་ནི་དགེ་སློང་བསྟན་འཛིན་དབང་གྲགས་ཀྱིས་ད་ལྟ་ཡང་ཅིག་དེབ་དེའི་ནང་ལ་ཡང་དགོན་པ་ག་ལ་གང་འཚམ་ཅིག་འདུག་དེ་འདུག་ད་དེ་ནི་ད་ལྟ་གུ་གེ་ཚེ་རིང་རྒྱལ་པོ་ཁོང་གི་དགོན་པ་ད་དཔེ་ཆ་ལྷག་མེད་པ་ཡིན་པ་འདྲ། ཁོང་དགོན་པ་དཔེ་མི་སྲིད་རྒྱལ་པོ་ཡག་པོ་ཞེ་པོ་འདུག་བྱས་ཙང་ཀ་རྒྱ་གར་ནང་ལ་ད་ཁོང་རྣམ་པས་བྲིས་བཞག་པ་དེ་ཚོ་རྒྱལ་རབས་དེ་ཚོ་བོད་ཅེས་བོད་ཡིག་ནང་བཞག་ད་རེད་འདུག་ག་ད་ཕྱི་རྒྱལ་མི་ལ་ང་ཚོ་གི་དེ་དགོན་པ་དེ་ཚོ་ས་གྲངས་ག་འདྲ་མྱངས་ཡོད་མེད། ཨ་ནི་འབྱུང་བ་བཞི་ལ་ག་འདྲ་ཟེར་རྩིས་སྤྲོད་བྱུང་ཡོད་མེད། ཨ་ནི་ཡང་སྐྱེ་བ་ག་འདྲ་ཟེར་ལེན་ཡོད་མེད། ཡང་འབྱུང་བ་བཞི་འབྱུང་བ་ལ་ཕར་རྩིས་བརྒྱབ་པ་ལྔ་ལ་རྩིས་ག་འདྲ་བཏབ་ཡོད་མེད། ཡང་སྐྱེ་བ་ག་འདྲ་ལེན་ཡོད་མེད། དེའི་ལོ་རྒྱུས་དེ་ཕྱི་རྒྱལ་ཅིག་ག་ལ་གང་འཚམ་ཅིག་བཤད་ཐུབ་མཁན་ཅིག་དགོས་རེད་པ། དེ་ལྟར་ན་ངས་ཨིན་ཇིའི་ནང་ལ་བྲིས་བཞག་པ། ང་རང་ད་སྦྱངས་པ་མེད་པ་དང་ཤེས་ཡོན་ཆུང་བ་འདི་འདྲ་མཐོང་མ་སོང་། བྱས་ཙང་ད་ངས་དེ་ཁོ་ཚོ་བྲིས་བཞག་པ་དེ་ཚོ་ཕར་ཚུར་བལྟས་བྱས་ཨ་ནི་ཅིག་ཐབས་མཁས་དུ་བྱས་ཏེ་ཨིན་ཇི་ནང་བྲིས་བྱས་ཟིན་བྲིས་དང་པོ་དེ་བརྒྱབ་ཚར་ཡིན། ད་དེ་ངས་ཡུལ་དེ་འདྲ་གང་ཡང་ཤེས་ཀྱི་མེད། ད་ང་ལ་གནས་ཚུལ་ཁ་ཤས་ཅིག་ཡང་དོགས་པ་ཡོང་གི་འདུག་དེ་ཚོའི་ཐོག་ལ་རོགས་པ་ད་ལྟ་པར་སྐྲུན་མ་བྱས་གོང་ནས་དེ་འདྲ་ཁ་ཤས་དེ་ཚོ་གནས་ཚུལ་གསལ་པོ་གསུང་ཡས་དེ་འདྲ་ཡོད་པ་ཡིན་ན་ང་ལ་རོགས་པ་བྱེད་རོགས་གནང་། ད་དེ་རིང་བརྙན་ཐུང་འདི་བརྒྱུད་ནས་ད་དེ་དགོན་པ་ཚང་མ་དེ་གོ་ཡ་མི་འདུག་ང་དགོན་པ་གསུམ་གྱི་འདིའི་ནང་དེ་གོ་འདུག་ད་དེ་ཡང་པར་སྐྲུན་བྱེད་ས་དེ་ཁྱོད་དེ་འགྲིག་མི་འདུག་ངས་དེ་བདེན་པ་ཡིན་ཟེར་གི་དེ་འདྲ་བྱུང་ན་ཡང་སོ་ཉོག་ཁྱོད་དེ་ཞབས་སུ་ག་ཡོད་མ་རེད་པ་ང་ཚོ། བྱས་ཙང་ངས་ག་རེ་ཤོད་ཡོད་ཟེར་ན། མཐོ་གླིང་དགོན་པ་དེ་ཕྱག་བཏབ་ནི་མཐོ་གླིང་རང་རེད་འདུག་ག་མཐོ་གླིང་རང་བྱས་བྱས་ད་དེ་བྱུང་བྱུང་དེ་ནི་ཨ་ནི་ད་ལྟ་རྒྱལ་མཆོག་ལྔ་པའི་སྐབས་ནས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཨ་ནི་མཐོ་ལྡིང་ལ་ད་ལྟ་ད་ཁུ་ལྡིང་ང་ལྡིང་མཐོ་ལྡིང་བྱས་ཞིག་དེ་བྱས་ནས་ཨ་ནི་དེ་ནས་བྱས་ནས་མཐོ་ལྡིང་ཞིག་ཆགས་བྱས། ཨ་ནི་མཐོ་ལྡིང་གསེར་གྱི་ལྷ་ཁང་དཔལ་དཔེ་མེད་གསེར་གྱི་ལྷ་ཁང་བྱས་དེ་བྱུང་འདུག་ག་མཐོ་གླིང་གསེར་གྱི་ལྷ་ཁང་དེ་ག་རེ་ལྡིང་བ་རེད། ད་ལྟ་དབྱིན་ཇི་ནང་ན། Monastery is causing the hovering on the top of hill རེད་ཅིག་དེ་འདྲ་ཅིག་འདུག་ག་དེ་དེ་འདྲ་རང་ཅིག་ཡིན་ས་མི་འདུག་ག་ད་ལྟ་བོད་པའི་ནང་བལྟས་ཡིན་ན། ད་བཤད་ཚུལ་གཉིས་འདུག་ག་ཡོང་གི་འདུག་ངས་བལྟས་ན། གཅིག་ག་རེ་འདུག་ཟེར་ན། ལྷ་བླ་མ་ཡེ་ཤེས་འོད་ཀྱི་གན་དྷིའམ། ཨ་ནི་ཕྱག་འཁར་དེ་ཨ་ནི་བར་སྣང་ལ་གཡུགས་རེད། གཡུགས་ས་ས་ཆ་དེ་གསལ་བོ་མི་འདུག་བྱས་ཙང་བར་སྣང་ལ་གཡུག་དུས་ཀྱི་ལྷ་བླ་མ་ཡེ་ཤེས་གཡུག་དུས་ཨ་ནི་ག་རེ་ཟེར་ངའི་གདུལ་བྱ་དང་ཨ་ནི་གདུལ་བྱ་ག་པར་ཁེལ་འདུག་ཅེས་ཁོ་སྨོན་ལམ་བཏབ་རྗེས་ལྕགས་གཡུག་གཡུག་གི་འཁར་རྒྱུག་དེ་ད་གཡུག་པ་གཡུག་དུས་འཕུར་བྱས་བྱས་གུ་གེ་ལྷོ་རྡོ་ལ་འཕུར་བྱས་པ་རེད། གུ་གེ་ལྷོ་རྡོ་ལ་འཕུར་བྱས་བྱས་ཨ་ནི་ཁོ་བབས་ས་མ་རག་ས་ཡག་ག་ཞིག་མ་རག་བྱས་ཚུར་ཆིག་ཆིག་བརྒྱབ་བྱས་ལོག་འདུག་གི། ཨ་ནི་ས་ཡག་ག་ཆུ་སྣ་ཡག་ག་དེ་འདྲ་བྱས་བྱས་ ས་ཆ་ཡག་པོ་ཅིག་ལ་མར་བབས་དུས་རྒྱགས་པ་དེ་གིས་མར་བབས་ཡོད་བྱས་ནས་ཨ་ནི་ང་གདན་ས་ཁོ་འདི་མ་གནང་ལབ། ཨ་ནི་བྱས་དུས་མ་གནང་ཟེར་བྱས་ད་ལྟ་མ་གནང་བྱང་ཆུབ་ཆོས་གླིང་བྱས་དགོན་པ་བརྒྱབ་འདུག་ག་ཨོ་དེ་ས་ཆ་དེ་ལ་བབས་གྲོགས་བྱས་དེ་བསྡད་གྲོགས་བྱས་དེ་ནི་དེ་ཡག་པོ་རང་མི་འདུག་ཟེར་ཕེར་ཅིག་བྱས་མཐོ་གླིང་དགོན་པ་ལ་ཕེབས་ཕྱིན་པ་རེད་ཟེར། འོ་ད་དེ་མཐོ་གླིང་དགོན་པ་ལ་ཕེབས་པའི་དེ་འདུག་ག་དེ་ཡིན་ན་གལ་ཏེ་མཐོ་གླིང་དགོན་པའི་གི་ད་ལྟ་རྟེན་རྙིང་པ་མང་པོ་དེའི་ནང་གི་ལྷ་བླ་མ་ཡེ་ཤེས་འོད་ཀྱི་བར་སྣང་ལ་འཕེན་པའི་གི་ཨ་ནི་ཕྱག་འཁར་དེ་ད་ལྟ་མཐོ་གླིང་དགོན་པའི་གི་མོན་གྷོ་ལ་ཡོད་པ་དེ་འདྲ་མཇལ་མྱོང་བྱུང་ཡོད་ནམ་མེད། ཡང་བོད་ལ་ལྷག་ཕྱིན་པ་ཡིན་ནམ། དེ་འདྲ་ཅིག་ཨ་ནི་ཞུ་ཡས་ཅིག་ཡོད། ད་དེ་ནི་གི་ང་རང་ཚོ་འདི་ཡོད་རེད་ག་ཚད་ད་ལྟ་ག་བཀྲ་ཤིས་སྒང་། ད་བཀྲ་ཤིས་སྒང་བཞེངས་པའི་གི་དེའི་རྩོད་རྙོག་མང་པོ་འདུག་དེ་སྤྱིར་བཏང་རྣམ་པ་ཚོ་མཁྱེན་གྱི་ཡོད་འགྲོ། གཅིག་ཅན་གཅིག་ཅན་མཁྱེན་པ་དེ་ཁྱད་པར་གང་ཡང་མི་འདུག་ཡིན་ན་ལོ་དུས་དེ་ང་རང་ཚོ་ད་ལྟ་བཤད་པའི་དུས་ཚོད་དེ་ག་རེ་བཤད་ཟེར་ན། ཨ་ནི་དེ་ག་བཀྲ་ཤིས་སྒང་དགོན་པ་དེ་ཨ་ནི་སྟག་ཚང་བླ་མས་བཞེངས་རེད། ཁོང་དབྱར་ཁ་ལ་དྭགས་ལ་བཞུགས། དགུན་ཁ་ཨ་ནི་འབྲི་གུང་མཐིལ་ལ་མར་ཕེབས། གསུང་ཆོས་ཞུས། འབྲི་གུང་སྐྱབས་མགོན་སྐུ་མདུན་དེ་བྱས་ལྷ་ས་དང་དེ་བྱས་ཕྱིན། ཨ་ནི་ཡར་ཕེབས་མར་བྱེད་དུས་ཨ་ནི་ད་ལྟ་འཇམ་དཔལ་མཚན་མཆོག་བློ་ལ་སྐྱོར་བྱེད་འགྲོ་དུས། ཨ་ནི་ཆོས་ཀྱི་རྒྱལ་མཚན་ལེགས་པར་བཞུགས་ཟེར་བྱས་རྟ་མར་བབས་ཁ་ལ་དེ་ལ་ཨ་ནི་ཚིག་དེ་ཡར་འགྲོ་དུས་དང་མར་འགྲོ་ཐེངས་གཉིས་སྐད་དུས་ཨ་ནི་ཆོས་ཀྱི་རྒྱལ་མཚན་ཅིག་ག་འདྲ་བཙུགས་འདུག་ཅེས་ཁོ་རང་གིས་ཨ་ནི་ཞལ་ཁ་ནང་ལ་ཆུ་གང་བརྒྱངས་བྱས་ད་དེ་སྦས་ནས་ཨ་ནི་ངས་ཆོས་ཀྱི་རྒྱལ་མཚན་ཅིག་ལེགས་པར་བཙུགས་ཡོད་ན་ཨ་ནི་ཆུ་དེ་མ་སྐམ་པ་ཤོག་གལ་མེད་ན་སྐམ་པ་ཤོག་ཟེར་དུས་ཨ་ནི་རྗེས་མ་དེ་ལུ་མ་ཞིག་སྐྱུག་བྱས་ཡོང་རེད་ཟེར། ད་ལྟ་ག་འདྲ་གང་ཅིག་སྟེང་མ་ལུ་མ་ཞིག་སྐྱུག་བྱས་ཡོད་སྲིད་རེད་བ། ད་ཡིན་ན་ངོ་མ་བྱས་ཡིན་ན་དེ་རེད་མི་འདུག་བ། དོན་ངོ་མ་དེ་ག་རེ་འདུག་ཟེར་ན། དེ་སྔས་མ་སྔས་མ་ནས་ཡོད་འདུག་ག་བཀྲ་ཤིས་སྒང་དེ། ཡོད་པའི་གི་དཔང་རྟགས་དེ་ག་རེ་ཡོད་རེད་ཟེར་ན། དེ་ག་བཀྲ་ཤིས་སྒང་གི་འཁྲིས་ལ་ཡོད་པའི་གྲྭ་པ་བླ་མ་མེད་ན་ད་ད་ལྟ་ཕལ་ཆེར་དེ་འདྲ་མི་ག་ལ་གང་འཚམ་ཅིག་ཡོད་གི་རེད། ག་བཀྲ་ཤིས་སྒང་རང་གི་ག་རེ་ལོ་རྒྱུས་ག་རེ་བཤད་ཀྱི་རེད། སྔས་མ་དགོན་པ་མིན་པའི་མི་མང་དེ་ཚོ་གིས་ག་རེ་ཡིན་ཟེར་ན། ཨ་ནི་དེའི་ནང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བཞུགས་ཁྲི་འདུག་ག་གསོལ་ལྕོག་འདུག་ག་དེ་ད་ལྟ་བོད་ལྷག་སྟེ་འདུག་ག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྡོ་ཡི་བཞུགས་ཁྲི་དང་རྡོ་ཡི་གསོལ་ལྕོག་ཡོད་ན། ཨ་ནི་སྟག་ཚང་བླ་མས་བཞེངས་པའི་དེ་ཡོང་ཡས་ཁོ་རང་ཡོད་མ་རེད་བ། དེ་གཅིག་བྱས། དེ་དེ་འདྲ་གསལ་པོ་གསུང་བའི་ཡོད་མེད་གཅིག་བྱས། དེ་ནས་ད་ལྟ་འདིའི་ནང་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཨ་ནི་གསོལ་ཇ་བཞེས་ས་ཞལ་དཀར་ཆག་ཞིག་འདུག་ཨ། ཞལ་དཀར་ཆག་དེ་ཨ་ནི་མཇུག་དེ་ང་ཚོ་ད་ལྟ་མི་དབང་དགའ་ལྡན་ཚེ་དབང་གིས་ཨ་ནི་མངའ་རིས་ད་རྩིས་སྐྱོང་བྱེད་པའི་སྐབས་བྱས་ནས་མཐོ་གླིང་དགོན་པའི་གི་ཆ་ཤས་ཡིན་ཙང་མཐོ་གླིང་དགོན་པ་ལྷག་པར་དབྱར་ཁ་མ་ད་ལྟ། ས་ག་ཟླ་བའི་སྐབས་ལ་ག་བཀྲ་ཤིས་སྒང་ལ་ཕེབས་བྱས་ཨ་ནི་ཕྱག་དེ་ད་མཁན་པོ་གནང་བྱས་བཞུགས་དུས་ཨ་ནི་མཐོ་གླིང་མཁན་པོ་གིས་ཆོས་བྱས་ཞལ་དཀར་གཅིག་མཐོ་གླིང་དགོན་པ་ལ་བདག་ཕྱིན་འདུག་བ། བསྣམས་ཕྱིན་འདུག་བ། དེ་ད་ལྟ་བཞིན་མཐོ་གླིང་དགོན་པ་ལ་ཡོད་ཚུལ་རེད། གཅིག་ཅན་བོད་ལ་གཅིག་དེ་ཕལ་ཆེར་བོད་ལ་ཡོད་པའི་བཟོ་འདྲ་ཞིག་འདུག་བ། ད་ལྟ་ག་བཀྲ་ཤིས་སྒང་དེ་དེ་གཅིག་བྱས། དེ་ནི་ག་བཀྲ་ཤིས་སྒང་ལ་རྒྱགས་པ་གསུང་ཆོག་ཞིག་འདུག་བ། རྒྱགས་པ་གསུང་ཆོག་ཞིག་དེ་རྒྱགས་པ་གསུང་ཆོག་དེ་ག་རེ་ཟེར་ན་ཡང་དེ་བཤད་ཡི་འདུག་བ། དེ་སྔ་མ་རྒྱ་གར་ནས་ཕེབས་ཡོང་བྱས། རྒྱ་གར་ནས་ཕེབས་བྱས་ཡོང་བྱས་ཕེབས་ཡོང་བྱས་ཨ་ནི་ཁོང་ཁ་ཚད་བྱས་ཨ་ནི་མ་ནང་ལ་ཡར་སླེབས་རེད། ཨ་ནི་ཁོ་ལུང་པ་སྐྱིད་པོ་མ་ནམ་དེ་ས་ཆ་སྐྱིད་པོ་ཡོང་འདྲ། སྐྱིད་པོ་ཞུ་ཡོད་དུས་འདི་བཀྲ་ཤིས་སྒང་མ་ནམ་ལ། ཁོ་བཀྲ་ཤིས་སྒང་ལ་འགྲོ་དགོས་ཡོད་ར། ག་བཀྲ་ཤིས་སྒང་ལ་ཕེབས་འགྲོ་དགོས་ཡོད་ར། ཨ་ནི་ཁོ་ཚོས་མ་ནམ་ཟེར་ན་མངའ་རིས་སྐད་ལ་ཁྱོད་མིན་པས་ལབ་རེད། བཀྲ་ཤིས་སྒང་མིན་པས། ཨ་ནི་ཁོ་ཚོས་མེད་ཟེར་དེ་ནི་ཕེབས་བྱས་གཙོ་བོ་ཡོང་བྱས་ཨ་ནི་མཐོ་གླིང་ལ་ལྡིང་སྐོར་གསུམ་བརྒྱབ་འདུག་ག་མཐོ་གླིང་དགོན་པའི་སྒང་དེ་ལྡིང་སྐོར་གསུམ་བརྒྱབ། མཐོ་གླིང་དགོན་པའི་ལྡིང་སྐོར་གསུམ་བརྒྱབ་བྱས་རྒྱགས་པ་དེ་ཡང་ཕེབས་བྱས་བྱས་ཨ་ག་བཀྲ་ཤིས་སྒང་རང་ལ་ཕེབས་བྱས་འོ་ད་ང་བསྡད་ས་དེ་རེད་ཤག་ཟེར་དེ་ཞུ། དེ་རྒྱགས་པ་དེ་རིང་ཐུང་དེ་འདོམ་པ་གསུམ་དང་ཕྱེད་ཀ་ཡོད་ཟེར་འདུག་འདོམ་པ་གསུམ་དང་ཕྱེད་ཀ་དེ་དུང་ད་དེ་ནི་གན་དི་བྱས་འདུག་ཨ། ད་ང་རང་ཚོ་ཚོགས་དུང་བྱས་བསྡད་དུས་ ད་ལྟ་ཀོང་ཀོང་ཆགས་ཡོད་ཟེར་དེ་བོད་ད་ལྟ་ཡོད་ས་འདུག་ཡོད་ས་འདུག་ཁོ་ཚོ། ད་དེ་འདུག་གི་དེ་ལ་གི་རྒྱགས་པ་དེ་རིང་ཐུང་དེ་དཔེར་ག་ཚོད་མི་ཊར་3་ད་དེ་འདོམ་པ་3་དང་ཕྱེད་ཀ་ཡོད་ན་ཞེང་ཁ་ག་ཚོད་ཙམ་ཡོད་མེད། ཡང་མཐུག་ལོ་ག་ཚོད་ཡོད་མེད་དེ་འདྲ་གསུང་ཡས་ཀྱི་དེ་འདྲ་ཡོང་ཡས་དེ་འདྲ་ཡོད་ན་ཨ་ནི་མཐུག་ལོ་ད་ག་ཚོད་རེད། ཐག་གང་ཚོད་ཡོད་རེད་ཟེར་གི་འགྲོ། ཅིག་ཞེང་ཁ་ཡིན་ན་ག་ཚོད་ཚོད་ཆུ་དེ་འདྲ་གསུང་ཡས་ཡོད་ན་གསུང་རོགས་གནང་ཞུ་ཡས་ཡིན། ང་ད་གཞན་དག་བལྟས་སོ་རྒྱས་དྲགས་སོ་བྱས་སོ་དགོངས་དག་པ། ལོ་རྒྱུས་དེ་ཚོ་དགོན་པའི་ལོ་རྒྱུས་དེ་ཚོ་ས་གྲངས་གར་ཡོང་དེ་ག་ལེ་ག་ལེ་བྱས་པ་དུས་ཡིན་ན་གསལ་པོ་ཆགས་ཅིག་ང་ད་ཅིག་གང་གསལ་གསལ་བྱུང་ན་བསམ་པའི་དེ་ང་རང་གི་རེ་བ་དང་ཡིད་ཆེས་ཡིན། རྣམ་པ་དེ་འདྲ་གསུང་ཡས་ཡོང་བ་དེ་ཡིན་ན། ཨ་ནི་དེ་ངས་དེ་བརྙན་ཐུང་དེ་འོག་བཅོས་ན་ཞིག་ད་དེ་དཔེ་ཅན་གཅིག་བྱས་ན་སྐྱབས་འཇུག་ཞུ་ཡས་ཅིག་མཁས་དབང་ད་ལྟ་སེང་ཤཱཀྱ་ལ་དཔེ་ཅན་གསུང་ཡས་ཡོད་འགྲོ་བསམ་འདུག་ཁོང་མངའ་རིས་ལ་ད་ཕེབས་ཡོད་མ་རེད་ཀི། ཁོང་གི་གྲོགས་པོ་ད་ལྟ་འགོག་ཚེ་རིང་རྒྱལ་པོ་གྲོགས་པོ་ཡིན་པ་འདྲ། ཁོང་མཁས་པ་མཁས་པ་བྱས། ང་མཇལ་བ་བྱེད་ས་ཡོད་མ་རེད། གཉིས་ནས་དེ་ནས་ཀྱི་ཕོན་ཐོག་མཇལ་བ་བྱེད་ལ་ང་ཨ་མཆོག་འོན་པ་ཡིན་ས། ཨ་ནི་སྐད་ཆ་མི་ལ་ཕ་སྐད་ཆ་གི་མི་གོ་ཆེ་ཨ་ཨ་ལ་ལ་ཟེར་དེ་ཞིག་དཀའ་ངལ་འཕྲད་ཐེབས་འདུག་དེ་ད་ལྟ་སེང་ཤཱཀྱ་ལ་ཕལ་ཆེར་དེ་འདྲ་སྐྱབས་འཇུག་གནང་ཡས་དེ་འདྲ་ཡོད་ན་གནང་རོགས་གནང་ཞེས་དེ་ཡིན། སྤྱིར་བཏང་སེང་དེ་རིང་ད་ངས་ཡང་ཞུ་སྟངས་མ་འགྲིག་དང་ནོར་ར་བྱུང་ན་ཚང་མ་དགོངས་དག་ཨ་ནི་རྗེས་མ་མཇལ་ཡོང་ཚུལ་བྱས་ན།